ངས་སྒྲུབ་བྱ་བྱས་དེ་ཡིན་ད། ཨ་ནི་ཁྱེད་རང་ཚོ་ཨ་ར་པ་ཙ་ཏོག་ཙམ་བསགས་བཞག་ན་ཡག་པོ་མེད་འགྲོ། རེད་བ། ད་དེ་ཡང་ང་རང་ཚོ་ནམ་རྒྱུན་ནས་ཕྱག་ཆེན་བཏོན་བསྡད་ཡག་གི་ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་འདབ་མ་བརྒྱད་ལྡན་སྤྱན་མངའ་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོའོ་ཟེར། གང་ལྟར་ང་རང་ཚོ་སངས་རྒྱས་པའི་ཆོས་ཀྱི་ནང་ལ་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཆ་བཞག་ན་ཡང་གྲངས་མེད་གསུམ་གྱི་ཚོགས་བསགས་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པ་ཆགས་བསྡད་ཀྱི་ཡོད་རེད། རྟག་པ་རང་བྱུང་གི་སྐྱེས་བུ་བྱེད་ཀྱི་ཡོད་མ་རེད། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ་བྱས་ནས། བཅོམ་ལྡན་འདས་ཁོ་རང་ཆ་བཞག་ན་པའི་གྲངས་མེད་གསུམ་གྱི་ཚོགས་བསགས་ནས། མཐར་ཨེ་ནི་རྡོ་རྗེ་གདན་གྱི་གནས་ལ་ཡང་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་བྱས། ལམ་ལ་བསླབས་ནས་མངོན་པར་རྫོགས་པར་སངས་རྒྱས་པ་མ་གཏོགས་རྟག་པ་རང་བྱུང་གི་སྐྱེས་བུ་ཆགས་ཀྱི་ཡོད་མ་རེད། ཨེ་ནི། ལམ་ལ་བསླབས་ནས་སྤང་བྱ་ཅིག་ཅི་རིགས་སྤངས་པའི་སྐད་ཆ་མིན་པ་བྱས། གང་ལྟར་སེམས་རྒྱུད་ཀྱི་སྟེང་གི་པའི་དྲི་མ་བག་ཆགས་དང་བཅས་པ་བ་གའི་སྦྱངས་བྱས། དེའི་འབྲས་བུ་ལ་ཡང་ཨ་ནི་ཆོས་རྣམས་ཀྱི་ཡིན་ལུགས་བདེན་གཉིས་ཀྱིས་མཚོན་པའི་ཆོས་རྣམས་ཀྱི་ཡིན་ལུགས་ཇི་མ་ཇི་བཞིན་ཐུགས་ལ་ཆུད་ནས། ཨ་ནི་གདུལ་བྱ་ལ་ཡང་ཁམས་དང་མོས་པ་དང་འཚམས་པའི་ཅིག་གི་ཆོས་ཀྱི་གནས་ལུགས་བུ་གའི་ད་སྟོན་མཁན་ཅིག་ཆགས་བསྡད་དུས། ཨ་ནི་ཁོ་རང་རང་གི་ཉམས་མྱོང་གི་ཐོག་ནས་ང་ཚོ་ལ་ཡང་འབྲས་བུ་སྡུག་བསྔལ་བདེན་པ། རྒྱུ་ཀུན་འབྱུང་བདེན་པ། ད་དེ་འདྲའི་གི་ཀུན་འབྱུང་བདེན་པ་ཟེར་ཡ་དེ་ཨ་ནི་མི་ཤེས་པའི་དབང་གིས་ཡོང་གི་ཡོད་པ་དེ་ཨ་ནི་གསལ་པོ་ཅིག་གསུངས་བྱས། ད་དེ་ཡིན་ལུགས་ཕྱིན་ཅི་མ་ལོག་པ་ཤེས་པའི་བློ་སྐྱེ་ཡ་ཡོད་བསྡད་པ་ཅིག་དང་། བློ་དེ་སྐྱེས་ནས་ཡོང་དུས་ཙང་ནས་ཨ་ནི་ཕྱིན་ཅི་ལོག་གི་ལོག་རྟོག་དེ་ཕར་བསལ་བྱས། འོ་ད་དེ་ཨ་ནི་དྲི་མ་བག་ཆགས་དང་བཅས་པ་སྦྱང་ཐུབ་ཡ་ཅིག་གི་ཕ་གི་ཚོད་ཐིག་ཡ་ཅིག་གསུང་གི་འདུག་ག། དེ་འདྲའི་གི་ཨེ་ནི་དྲི་མ་སྤངས་པའི་ཨེ་ནི་བྲལ་བའི་ཡོན་ཏན་ཅིག་ཐོབ་ཡ་ཡོད་བསྡད་པ་ཅིག་གསུངས་བསྡད་དེ་དཔེ་གནད་འགག་ཆེན་པོ་རེད་ཤག། ཅིག་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནས་ལབ་ཤེས་པ་གཅིག་པོ་མ་ཡིན་པ་ཁོ་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན། ང་རང་ཚོའི་སེམས་རྒྱུད་ཀྱི་ཨེ་ནི་སྡུག་བསྔལ་གྱི་རྒྱུ་བྱེད་མཁན་འདི་སྤོང་ཐུབ་ཡག་ཡིན་པ་ཅིག་གིས། དེ་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ཡག་ཡོད་བསྡད་པ་ཅིག་གིས་གསུངས་ཡོང་དུས། ང་རང་ཚོའི་སེམས་ལ་ཡང་རེ་བ་གསར་པ་སླེབས་ཡག་དང་སྤོབས་པ་སླེབས་ཡག་ཅིག་འདུག་ག། དོན་འདི་འདྲ་ལ་དགོངས་ནས་བདག་ཉིད་བདག་གི་མགོན་ཟེར་ནས་གསུང་གི་འདུག་ག། འཇིག་རྟེན་བཀོད་པ་པོའི་དཀོན་མཆོག་ལྟ་བུ་ལ་གསོལ་བ་བཏབ་ནས་འགྲོ་ཡ་མེད་པ། སོ་སོ་རང་གི་སེམས་རྒྱུད་ཀྱི་སྐྱོན་འདི་ཡིན་ཏེ། གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་སྦྱངས་ཡོང་དུས་ཙང་ནས། ཨེ་ནི་དེ་སྤངས་པའི་བྲལ་བའི་ཡོན་ཏན་སོ་སོས་ཐོབ་ཡོང་དུས་ཙང་ནས། ཨེ་ནི་བདག་ཉིད་བདག་གི་མགོན་ཟེར་ཞིག་སླེབས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ད་རེས་འདི་ཨེ་ནི་སྤྱིར་མི་ཆོས་ལུགས་ཚང་མ་ལོག་མི་གཞན་ཕན་དང་གཅིག་གི་སེམས་པ་བཟང་པོ་བྱེད་ཡ་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་དགོས་ཡ་རེད། ད་དེ་སངས་རྒྱས་པས་ཨ་ནི་བདག་ཉིད་བདག་གི་མགོན་ཟེར་ནས་གསུང་ཡག་དེ་གི་གནད་འགག་ཆེན་པོ་འདུག་ག། སོ་སོ་སེམས་རྒྱུད་དུལ་ན་ཨེ་ནི། གང་ལྟར་སོ་སོ་སྡུག་བསྔལ་ལས་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་ཐུབ་ཡག་ཅིག་ཡོང་དུས་ཙང་ནས་བདག་ཉིད་བདག་གི་མགོན་ཟེར་ཡག་འདི་གསུང་གི་ཡོད་རེད། བྱས་ཙང་ང་རང་ཚོ་ད་དེ་རིང་འདི་ནང་པ་སངས་རྒྱས་པའི་གནས་ཆེན། ད་དེ་ནི་ང་རང་ཚོ་ད་ཆོས་གྲོགས་ཚོ་དེ་རིང་འདིར་ཐུག་ནས་བྱས་ད་བསམ་བློ་གཏོང་ཡག་གཙོ་བོ་དེ་བདག་ཉིད་བདག་གི་མགོན་ཟེར་ཡག་དེ་ཞེ་པོ་ཅིག་ཤུགས་ཆེན་པོ་རེད་ཤག། ཅིག་གི་མ་འོངས་པ་སོ་སོ་ག་འདྲ་ཡོང་དང་མ་ཡོང་ཟེར་ཡག་དེ་སོ་སོ་རང་གི་ལག་པར་ཡོད་བསྡད་པ་ཅིག་གི་མ་གཏོགས་འཇིག་རྟེན་བཀོད་པ་པོ་གཅིག་གི་གཞན་དབང་ལ་བརྟེན་ནས་ཨེ་ནི་སོ་སོའི་བདེ་སྡུག་ཡོང་ཡག་ཅིག་མིན་པ། གང་ལྟར་རང་ཉིད་ཀྱི་བསམ་བློ་ཡག་པོ་ཅིག་བཏང་བྱས་ཨེ་ནི་རང་རྒྱུད་ཀྱི་སེམས་གཏིང་གི་སྐྱོན་དེ་ཡིད་དུ་ཕར་ཅིག་གཉེན་པོ་སྐྱེས་པའི་སྟོབས་ཀྱིས་ག་ལེ་ག་ལེ་ལ་ཕར་སེལ་ཐུབ་ན། ཨ་ནི་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་སོ་སོ་རང་གིས་ཐོབ་ཐུབ་ཡག་ཅིག་གི། དེ་འདྲ་ཡིན་དུས་བདག་ཉིད་བདག་གི་མགོན་གསུང་ཡག་དེ་དཔེ་གལ་ཆེན་པོ་རེད་ཤག། ཨ་ནི་ང་རང་ཚང་མ་ལ་འོ་ད་བཅོམ་ལྡན་འདས་ཀྱིས་ཨ་ད་གསུང་ཡག་དེ། འཇིག་རྟེན་བཀོད་པ་པོ་གཞན་གཅིག་གིས་ང་ཚོ་བཀོད་པ་མ་རེད། སོ་སོ་རང་གི་སེམས་རྒྱུད་དུལ་མ་དུལ་གྱི་ཐོག་ནས་ཡོང་ཡག་རེད། སེམས་རྒྱུད་ཕར་ག་ལེ་ག་ལེ་ལ་ཕར་དུལ་ནས་ཨ་ནི་ཐོག་མར་སྡུག་བསྔལ་བདེན་པ་ཤེས། དེ་ནས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་གི་གནད་འགག་དེ་ཡག་པོ་ཅིག་ཤེས་པ་བྱས་ནས། དེ་ནས་ཀུན་འབྱུང་གི་རྩ་བ་མ་རིག་པ་ཟེར་ཡག་དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཅིག་ཤེས་ཡོང་དུས། དེ་ལ་གཉེན་པོ་སྟོབས་ལྡན་ཡོད་པ་དང་། གཉེན་པོ་དེ་རྒྱུད་ལ་སྐྱེས་ནས་གོམས་ཡོང་དུས་ཙང་ནས་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ཐུབ་ཡག་ཅིག་གི། ས་དེ་འདྲ་ཡིན་དུས། དེ་སངས་རྒྱས་པའི་ཆོས་ཀྱི་དམིགས་བསལ་འགྲོ་སྟངས་ཅིག་རེད་འདུག་ག། སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་སོ་སོ་རང་གིས་མངོན་དུ་བྱེད་ཐུབ་ཡག་ཅིག་གི། ང་རང་ཆ་བཞག་ནས་ད་ཆུང་ཆུང་སྒང་ནས་མི་དཔེ་ཆ་ཏོག་ཙམ་བལྟས་པ་རེད། ས་དེ་འདྲ་ཡིན་དུས་བདེ་སྐྱིད་འདུག་བསམ་བློ་བཏང་དུས་དེ་རྒྱུ་མཚན་ལྡན་པ་ཅིག་དང་ཅིག་དངོས་ཡོད་གནས་ཚུལ་ཅིག་མཐོང་ཡོང་གི་འདུག་ག། ས་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་ག་ལེ་ག་ལེ་ལ་ཐོབ་ཐུབ་ཡག་ཅིག་གི་ཚོད་ཐིག་གི་འདུག་ག། བྱས་ཙང་ཀ་དེ་འདྲས་ཀྱི་ད་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་ཅིག་ཐོབ་ཐུབ་ཡག་ཅིག་མཐོང་ཡོང་དུས་ཙང་ནས་དེ་མངོན་དུ་བྱ་ཡག་གི་དོན་དག་ལ་ལམ་སྒོམ་ཡག་གི་ཨ་ནི་གཙོ་བོ་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡག་དེ་ཡིན་ཏེ་ཨ་ནི་སེམས་ཤུགས་སྐྱེ་ཡོང་གི་འདུག་ག། སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་ཅིག་མཐོང་ཡོང་དུས་ཙང་ནས་འོ་ད་དེ་མངོན་དུ་བྱ་བསམ་པའི་སེམས་ཤུགས་སྐྱེ་ཡག་ཅིག་དང་དེའི་དོན་དག་ལ་ཨ་ནི། བསླབ་པ་གསུམ་གྱི་ཉམས་ལེན། ཚུལ་ཁྲིམས་ཀྱི་བསླབ་པའི་གཞི་བྱས། དེ་ནས་སེམས་རྩེ་གཅིག་པ་ཏིང་ངེ་འཛིན་འདི་སྒྲུབ་ཡག་ཏིང་ངེ་འཛིན་གྱི་བསླབ་པ། དེ་ལ་བརྟེན་ནས་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་པའི་གོང་ནས་གོང་དུ་སྤེལ་ནས་པའི་ཆོས་རྣམས་ཀྱི་ཡིན་ལུགས་པའི་གཏིང་ཟབ་པོ་ཤེས་ཏེ་ངེད་ཀྱི་ཤེས་རབ་ཀྱི་བསླབ་པ་ཡར་རྒྱུད་ལ་སྐྱེས་ནས། དེ་ཡིན་དུས་གང་ལྟར་བདག་ཉིད་བདག་གི་མགོན་ཟེར་བ་དེ་བདེན་པ་བདེན་རྐྱང་རེད་འདུག་ག། སོ་སོ་བསམ་བློ་མ་བཏང་ན་ད་ག་རེད་མ་གཏོགས་བསམ་བློ་བཏང་ན་རང་རྒྱུད་ཀྱི་པའི་དྲི་མ་དེ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕ་གིར་སྤང་ཐུབ་ཡག་ཅིག་གི་ཕ་གིར་གསལ་པོ་ཞིག་བློ་ལ་ཤར་ཡོང་དུས་ཙང་ནས་བདག་ཉིད་བདག་གི་མགོན་ཟེར་གསུང་གི་འདུག་ག། དཔེ་གལ་ཆེན་པོ་རེད་ཤག། ད་དེ་རིང་དེ་ང་རང་ཚོ་ཅིག་ཆོས་དད་ཡོད་མཁན་སེར་སྐྱ་མང་པོ་ཅིག་སླེབས་བསྡད་ཡོད་རེད། ད་སོ་སོ་བསམ་བློ་བཏང་ན་སོ་སོའི་སེམས་རྒྱུད་ཀྱི་ཨ་ནི་སྐྱོན་དེ་ཡིན་ཏེ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་སྦྱང་ཐུབ་ཡག་ཅིག་སོ་སོའི་ལག་པར་ཡོད་བསྡད་པ་ཅིག་རེད་འདུག་ག། འཇིག་རྟེན་བཀོད་པ་པོ་གཞན་གཅིག་བྱས་ནས་དེ་ལ་ཡང་སྐྱབས་སུ་མཆི་དགོས་ཡ་མེད་པ། བདག་ཉིད་བདག་གི་མགོན་གསུང་ཡ་དེ་རེད་ཤག་བྱས་ཙང་ད་དེ་འདྲ་ཡིན་དུས། སངས་རྒྱས་པའི་ཆོས་འདི་དངོས་གནས་དྲང་གནས་ཀྱི་བོད་ཀྱི་ཕྱོགས་གཅིག་ནས་རིགས་པ་དང་ལྡན་པ། གཉིས་ནས་ང་རང་ཚོ་ཚང་མ་ལོག་ལ་ཡ་སྤོབས་པ་རྙེད་ཡ་ཅིག་ཆགས་ཀྱི་འདུག་ག་ད་དེ་ཨེ་ནི་རང་གཅིག་པུའི་ཆེད་དུ་བསམ་པ་མ་ཡིན་པ། མཐའ་ཡས་པའི་སེམས་ཅན་མཐའ་དག་གི་དོན་དུ་བསམ་བློ་བཏང་ནས། ཨེ་ནི་སེམས་བསྐྱེད་བཟང་པོ་གཅིག་གིས་ཟིན་ནས་ཡོང་དུས་ཙ་ནས། དེའི་ཚོད་ཀྱིས་དཔེ་གཞན་དང་མི་འདྲ་བའི་བོད་ཀྱི་རླབས་ཆེན་པོ་ཅིག་གི་བསམ་བློ་ཅིག་སླེབས་ཡོང་གི་འདུག་ག་བྱས་ཙང་ཀ་ད་གང་ལྟར་ང་རང་ཚོ་ད་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ཨ་ནི་སངས་རྒྱས་ཀྱི་ཆོས་བྱང་ཆུབ་ཀྱི་སེམས་ཀྱི་བོད་ཀྱི་གཞི་བྱས་བསྡད་པ་དེ་དེ་འདྲའི་ཅིག་གི་ད་ཆོས་ཉམས་ལེན་བྱེད་ཡ་འདི་དངོས་གནས་དྲང་གནས་ཀྱི་བོད་ཀྱི་ནུས་པ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱང་ཆུབ་ཀྱི་སེམས་བསྐྱེད་ཡོང་དུས་ཙང་ནས་བསམ་པ་གཞན་དོན་བསམ་པ་རེད་དེ། དོན་དག་དེ་སོ་སོ་རང་ཉིད་ཀྱི་སེམས་དཔེ་སྙིང་སྟོབས་ཡོད་བསྡད་པ་ཅིག་དང་། སེམས་དཔེ་ཞི་བདེ་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ཞེ་པོ་ཞིག་ནུས་པ་ཆེན་པོ་རེད་འདུག་ག་ད་དེ་འདྲའི་འདྲ་བའི་བྱང་ཆུབ་སེམས་དཔའི་སྤྱོད་པ་ཡིད་དུ་འོང་བ། རང་ལ་ཡིན་ན་ཡང་ཕ་གི་སྒོ་གང་ས་ནས་སེམས་ཞི་དུལ་ཅིག་གི་བདེ་སྐྱིད་ཡོང་ཡག་ཅིག་དང་། གཞན་ལ་ཡིན་ན་ཡང་ཕན་ཐོགས་ཡོང་ཐུབ་ཡག་ཅིག་ཡིན་དུས། རང་གཞན་གཉིས་ཀ་ལོག་ལ་ཕ་གི་ཕན་ཐོགས་རྒྱ་ཆེན་པོ་ཡོང་ཐུབ་ཡག་གི་ད་འོ་དེ་འདྲའི་འདྲ་བའི་ད་ཆོས་བཟང་པོ་འདི་ང་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་ཉམས་ལེན་བྱེད་ཐུབ་ན། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན། ད་སེམས་ཅན་མཐའ་དག་ལ་དངོས་དང་བརྒྱུད་པའི་སྒོ་ནས་ཕན་ཐོགས་སྒྲུབ་ཡག་གི་དོན་དག་ལ་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ཅིག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཚུལ་བཞིན་དུ་སློབ་བསམ་པ་ཅིག་གིས་ད་ང་ཚོ་ཚང་མ་ལོག་གི་སེམས་ཤུགས་བསྐྱེད་དགོས་ཡག་རེད། ང་རའི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་འདི་སངས་རྒྱས་ཆོས་ཚོགས་མ་ཅིག་བཏོན་བྱས་བྱང་ཆུབ་ཀྱི་སེམས་འདི་བསམ་བློ་ནན་ཏན་བྱས་བཏང་གི་ཡོད། པའི་སེམས་ཀྱི་ཞི་བདེ་ངོ་མ་ཅིག་ཡོང་བསྡད་ཀྱི་འདུག་ག་སྙིང་སྟོབས་ཡང་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་ཟེར་ན་དེ་འདྲ་ཡིན་དུས་ང་རང་ཚོ་ད་རེས་འདིར་འཛོམས་པའི་ཆོས་གྲོགས་ཚང་མ་ལོག་གི་ཨ་ནི་ང་རའི་ཉམས་མྱོང་གི་ཐོག་ནས་ཞུས་བསྡད་ཡ་དེ་ཚང་མའི་ཐུགས་ལ་བཅངས་ནས་བྱང་ཆུབ་ཀྱི་སེམས་ལ་ཡ་ཉམས་ལེན་གཙོ་འདོན་གནང་ཡ་ཞིག་གི་གནང་ཤོག་ཨ། ད་དེ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་རེད་ཤག་སོ་སོའི་འཕྲོད་བསྟེན་ཆ་བཞག་ནས་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་གི་འཕྲོད་བསྟེན་བྱེད་ཡ་ཕལ་ཆེར་མི་འདུག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས་ཡོང་དུས་ཙང་ནས་རང་གཅེས་འཛིན་དེ་ཤུགས་ཆུང་རུ་བཏང་། གཞན་གཅེས་འཛིན་གྱི་བློ་དེ་ཡར་རྒྱས་བཏང་ནས་ཡོང་དུས་ཙང་ནས་སེམས་ལ་ཞི་བདེ་རང་བཞིན་གྱིས་ཡོང་བསྡད་ཡ། སེམས་ཀྱི་ཞི་བདེས་རྐྱེན་པས་ལུས་ཀྱི་འབྱུང་བ་སྙོམས་ཡག་དེ་ཡོང་བསྡད་ཡ། དེ་འདྲ་ཡིན་དུས་འཕྲོད་བསྟེན་གྱི་ད་གཙོ་བོ་རེད་ཤག་སེམས་བསྐྱེད་བཟང་པོ་ཡོད་ན་ལུས་པོ་བདེ་ཐང་ཡོང་ཐུབ་ཡག་ཅིག་གི་སེམས་ཆགས་སྡང་གི་གཞན་དབང་དུ་སོང་ནས་སེམས་འཁྲུགས་བསྡད་ན་ལུས་པོ་བདེ་ཐང་ཡོང་ཡ་དེ་ཁག་པོ་རེད་ཤག་དེ་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་ནས་གཞན་ཕན་གྱི་བློ་ཡག་པོ་ཅིག་སླེབས་ཐུབ་ན་ཨེ་ནི་དངོས་གནས་དྲང་གནས་ཀྱི་འཕྲོད་བསྟེན་གྱི་གཙོ་བོ་འདི་རེད་ཤག་སེམས་ལྷོད་ལྷོད་བྱས་བསྡད་ཐུབ་ཡ་ཅིག་གི་འོ་དེ་འདྲ་ཡིན་དུས་ རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཚིག་འདིའི་དེ་ནུས་པ་ཆེན་པོ་ཞེ་པོ་ཞིག་འདུག་ག། ཚིག་ཉིན་རེ་བཞིན་དུ་ང་རང་ཆ་བཞག་ན་ཞོགས་ཀས་ཡར་ལངས་པ་ད་ག་དེ་སེམས་བསྐྱེད་དེ་བསམ་བློ་བཏང་གི་ཡོད། ཞེ་པོ་ཅིག་ཕན་ཐོགས་འདུག། ཨ་ནི་ང་ཚོ་ཆོས་གྲོགས་ཚང་མ་ལ་འོ་ད་ག་ཚོད་ཐུབ་ཐུབ་ཀྱིས་ཅིག་གི་སེམས་བསྐྱེད་བཟང་པོ་ཅིག་བསམ་བློ་བཏང་གི་ཡིན་ན། འཕྲལ་དུ་བདེ་བ། ཕུགས་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་བྱེད་མཁན་ཞེ་པོ་ཅིག་ཡག་པོ་རེད་ཤག། དེ་འདྲ་ཡིན་དུས་ཆོས་གྲོགས་ཚང་མ་ལོག་གིས་བྱང་ཆུབ་ཀྱི་སེམས་ལ་ཡ་ཅིག་གཞན་ཕན་གྱི་ད་བློ་ཡག་པོ་ཞིག་སྐྱེས་ནས། ཨེ་ནི་འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས་ཟེར་བསྡད་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་རེད་ཤག། གཞན་ལ་ཡང་ཕན། རང་ལ་ཡང་ཕན། རང་གཞན་གྱི་དོན་གཉིས་འགྲུབ་ཡག་གི་རྒྱུ་གཙོ་བོ་རུ་དེ་གཞན་ཕན་བྱང་ཆུབ་ཀྱི་སེམས་འདི་རེད་ཤག། དེ་ཨེ་ནི་ཚང་མས་དགོངས་པ་ཡག་པོ་བཞེས། ད་སྔོན་ལ་ངས་དེ་ད་རེས་སྐབས་སུ་བབ་པ་ཨེ་ནི་འཇམ་དབྱངས་ཀྱི་རྗེས་གནང་བྱེད་ཡག་བྱས། ད་སྔོན་ལ་གཞོན་ནུའི་ཆ་ལུགས་འཆང་དབང་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ་ཟེར་དུས་ཙང་ནས། གང་ལྟར་སོ་སོའི་སེམས་རྒྱུད་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་གི་དོན་དག་ལ་ཡ་སྙིང་ཁུང་རུས་པའི་གཏིང་ནས་སེམས་ཤུགས་ཤིག་ཡོད་པ་བྱས་ནས། དེ་འདྲ་ཞིག་གི་ཐོག་ནས་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ཡོང་དུས། འཇིག་རྟེན་མཐའ་དག་གི་མུན་པ་སེལ་ཡག་གི་ནུས་པ་སླེབས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་ད་སྔོན་ལ་ད་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཨེ་ནི་རྗེས་གནང་སྔོན་ལ་ཞུ་བ་ལ་ཨེ་ནི་ཚང་མ་ལོག་གི་སེམས་བསྐྱེད་བཟང་པོ་ཞིག་གསལ་བཏབ། དེ་དང་ང་རའི་ངོས་ནས་ཆ་བཞག་ན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གཙོ་བོ་བྱེད་ཀྱི་ཡོད་ད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཤུགས་ཆེན་པོ་བྱས་ནས་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་གཏང་གི་ཡོད་རེད། བྱས་ཙང་ཀ་མི་ཚེ་ཚེ་ལྷག་ག་རེ་ཡོད་པ་འདི་ཡིན་འདི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡག་པོ་ཅིག་བྱེད་ཐུབ་ཡག་ཅིག་གི་ངས་འདི་སེམས་ཤུགས་དེ་འདྲ་ཞིག་སྐྱེ་གི་ཡོད། ས་ད་དེ་གི་ཡན་ལག་ལ་ཡ་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ནས་ཨེ་ནི་གཞན་ཕན་རྒྱ་ཆེན་པོ་སྒྲུབ་ཐུབ་ཡག་ཅིག་གི་ད་སྐབས་སུ་བབ་པ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཨེ་ནི་རྗེས་གནང་བྱེད་ཡག་འདུག་སེ་ཡིན་ད། ད་ཁྱེད་རང་ཚོ་སྔོན་ལ་ཨ་ར་པ་ཙ་ཏོག་ཙམ་བསགས་ན་ཡག་པོ་རེད། རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས། ང་ཆུང་ཆུང་སྒང་ནས་ཨེ་ནི་སྐད་དེ་ལྷ་ཁང་ལ་འདུག་ཕྱིན་པའི་ཁ་ཐུག་ལ་ཨེ་ནི་ཨ་ར་པ་ཙ་བགྲངས་བསྡད་པ་ཅིག་ངས་ཆུང་ཆུང་སྒང་ནས་གོ་བསྡད་ཀྱི་ཡོད། ངའི་ཨ་མཆོག་ལ་ཡ་ཅིག་གཟུངས་སྔགས་སྒྲ་དང་པོ་ཐོས་ཡག་དེ་ཨ་ར་པ་ཙ་རེད། ངས་ཆུང་ཆུང་སྒང་ནས་ངས་གོ་བསྡད་ཀྱི་ཡོད། དེ་སྤུ་གུ་རོགས་པ་དེ་ཚོ་གྲས་ཀྱིས་ཨ་ནི་སྐུ་འབུམ་སྒང་ད་དེ་ལྷ་ཁང་དེ་ང་འདུག་ཕྱིན་པའི་ཁ་ཐུག་ལ་ཡ་ཨ་ནི་ཨ་ར་པ་ཙ་བགྲངས་བྱས་ཨ་ནི་ཕྱག་འཚལ་གྱི་འདུག་ག། ང་ཡི་དེ་ཨ་མཆོག་ལ་དཔེ་འཇགས་བསྡད་ཤག། བྱས་ཙང་ང་རང་ཚོ་དེ་རིང་དེ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ད་རྗེས་གནང་བྱེད་ཡག་གི་ཨ་ནི་གོ་སྐབས་བྱུང་བ་ང་རང་ཞེ་དྲག་དགའ་པོ་བྱུང་། ང་ཆུང་ཆུང་སྒང་ནས་གཟུངས་སྔགས་དང་པོ་གོ་བསྡད་ཡག་དེ་ཨ་ར་པ་ཙ་རེད། བྱས་ཙང་ཀ་ཨ་ནི་ང་རའི་ད་མི་ཚེ་འདིའི་རིང་ལ་ཡ་ རྗེ་བཙུན་འཇམ་པའི་དབྱངས་ཨེ་ནི་ལྷག་པའི་ལྷ་རུ་བསྟེན་ནས། ཨ་ར་པ་ཙ་ངས་རྒྱུན་དུ་བགྲང་བསྡད་ཀྱི་ཡོད། དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ནས། ཨེ་ནི་བདེན་པ་བཞི་དང་བདེན་པ་གཉིས་དེ་ཟེར་དེ་ཚོ་གྲས་ཀྱི་གོ་བ་དེ་ལས་སླ་པོ་ཅིག་ཐོག་ལ་སླེབས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཨེ་ནི་སྔོན་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་ད་རྗེས་གནང་བྱེད་ཡག་ལ་ཡ། སྔོན་ལ་ངས་སྒྲུབ་ཞག་བྱེད་ཡག་ད་ཁྱེད་རང་ཚང་མ་ལ་ཨེ་ནི་ཨ་ར་པ་ཙ་བསགས་ཤོག་ཨ། ཨོཾ་ཨ་ར་པ་ཙ་ན་དྷཱི། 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 ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་དྷཱི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱི། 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 ཨོཾ་ཨ་ར། ཨོཾ་ཨ་ར་པ་ཙ་ན་དྷཱི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་དྷཱི། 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 ཨོཾ་ཨ་ར། ཨོཾ་ཨ་ར་པ་ཙ་ན་དྷཱི། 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 ཨོཾ་ཨ་ར་པ་ཙ། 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 ཨོཾ་ཨ་ར་པ་ཙ་ན་དྷཱི། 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 ཙནྡན་ཆེ་ཆེའི་ཕྱི་རོལ་འོད་ཟེར་གྱིས། མཐའ་རུ་ཐུན་མོང་མིན་པ། གང་ལ་འདི་ཅིའི་གཞུང་ལུགས་རྟོགས་པ་ཡི། བློ་གྲོས་དཔག་མེད་སྣང་བ་མཛད་དུ་གསོལ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་ཨ་ར་པ་ཙ་དེ་ང་ཆུང་ཆུང་སྒང་ནས་གོ་བསྡད་ཡ་ཅིག་རེད། ཨེ་ནི། འཇམ་དབྱངས་ཀྱི་གཟུངས་སྔགས་དེ་ཆུང་ཆུང་སྒང་ནས་བགྲང་བསྡད་ཀྱི་ཡོད། ཕལ་ཆེར་དེ་ངས་འདུག་ཚོད་དཔག་བྱས་ན། ང་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ག་ལ་གང་འཚམ་གྱི་བུ་གའི་ད་ཡག་པོ་ཡོད་རེད། ད་དེ་ཆུང་ཆུང་སྒང་ནས་ཨ་ར་པ་ཙ་བགྲངས་བྱས་དེ་གི་ཏན་ཏན་བྱིན་རླབས་འཇུག་ཡོད་པའི་བཟོ་འདྲ་ཞིག་འདུག་བྱས་ནས་ད་དེ། སངས་རྒྱས་པའི་ཆོས་འདི་ད་གིན་ཞུས་པ་ནང་བཞིན་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བེད་སྤྱོད་བྱས་ནས་ཨེ་ནི་སངས་རྒྱས་ཀྱི་ཆོས་དད་འདི་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཡག་ཅིག་གི་གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཡོང་དགོས་ཡག་ཅིག་རེད་འདུག་ག། དད་པ་གཅིག་པོ་གིས་ཡོང་ཡག་ཅིག་རེད་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོང་ཡག་གི་ད་ཅིག་གི་ལྷག་པའི་ལྷ་མཆོག་རྗེ་བཙུན་འཇམ་དཔལ་དབྱངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ནས་ནི། ག་རེ། དེ་འདྲ་ཡིན་དུས་དེ། ད་ངས་འདི། བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། སྤྱན་མངའ་བྱོན་པའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་བྱེད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། སྤྱན་མངའ་བྱོན་པའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་བྱེད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། སྤྱན་མངའ་བྱོན་པའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། སྤྱན་མངའ་བྱོན་པའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་བྱེད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཡི་དམ་གུ་རུ་རཏྣ་བྷནྡྷ་ལ། ཀུ་ན་ཡ་ན་ཡ་མི། ང་ཆུང་ཆུང་སྒང་ནས་ཨ་ར་པ་ཙ་དེ་ངས་བགྲང་བསྡད་ཀྱི་ཡོད་རེད། ཕལ་ཆེར་ལོ་གསུམ་བཞི་དེ་བ་ནས་ངས་ཨ་ར་པ་ཙ་བགྲང་བསྡད་ཀྱི་ཡོད་རེད། ང་ཚོ་སྐུ་འབུམ་གྱི་ལྷ་ཁང་དེ་ཆེན་མོ་དེ་ནང་ལོགས་ལ་ཡ། ང་དུ་ཕྱིན་པའི་ཁ་ཐུག་ལ་ཡ། དེ་གྲྭ་ཆུང་མང་པོས་ཕྱག་འཚལ་བྱས། ཨེ་ནི་ཨ་ར་པ་ཙ་བགྲང་བསྡད་ཀྱི་འདུག་ཨ། ཨ་ནི་ང་རའི་ཨ་མཆོག་ལ་ཡ་ཨ་ར་པ་ཙ་དེ་གོ་བསྡད་ཀྱི་ཡོད་རེད། ས་ཆུང་ཆུང་སྒང་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་ཨ་ར་པ་ཙ་དེ་ངའི་བུ་གའི་ཅིག་གི་སེམས་ལ་དཔེ་ཞེ་པོ་ཅིག་འཇགས་བསྡད་པ་ཅིག་རེད་དེ་ཤག། བྱས་ནས་ད། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཨ་ར་པ་ཙ་ན་ཟེར་ལབ་དུས་ཙ་ནས་ང་སེམས་ཐག་ཉེ་པོ་ཞེ་པོ་ཅིག་གི་ཆུང་ཆུང་སྒང་ནས། སྔ་མོ་བོད་ལ་ཡ་བླ་མ་གཅིག་ཡོད་རེད། དེ་ཨེ་ནི། ཁྱེད་རང་ད་རྗེ་བཙུན་འཇམ་དཔལ་དབྱངས་ངོ་མ་རེད་བ་ཟེར་ནས་དེ་འདྲ་གསུངས་པའི་ལོ་རྒྱུས་ཡོད་རེད། ཨེ་ནི་དེའི་ལན་དེ་ང་རྗེ་བཙུན་འཇམ་དཔལ་དབྱངས་ད་མ་རེད་དེ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཤག་མཛེས་པ་ཡིན་ཟེར་ནས་གསུང་མཁན་ཅིག་གི་ལོ་རྒྱུས་ཡོད་རེད། བྱས་ཙང་ང་རང་ཆ་བཞག་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཕལ་ཆེར་ཤག་མཛེས་པའི་བཟོ་འདྲ་ཅིག་གི་ང་ཁྲིད་ཡིག་དེ་ཡོད་བསྡད་པ་ཅིག་ཕལ་ཆེར་ཆགས་བསྡད་ཡོད། བྱས་ཙང་དེ་འདྲ་ཡིན་དུས་དེ་རིང་དེ་ཨེ་ནི་གནས་ཁྱད་པར་ཅན་རྡོ་རྗེ་གདན་གྱི་ད་གནས་དེ་ཨེ་ནི། ང་རང་ཚོ་ཨ་རབ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ད་བྱིན་རླབས་བྱས་ཏེ་ང་རའི་ངོས་ནས་ཆ་བཞག་ནས་སྐལ་བ་བཟང་པོ་ཞེ་དྲག་ཡིན། སངས་རྒྱས་པའི་ཆོས་འདི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་ཨེ་ནི། རང་རྒྱུད་ལ་ཡ་རྟོགས་པའི་ཡོན་ཏན་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཡག་དེ་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་བྱ་ཡོང་གི་འདུག་ག། དད་པ་གལ་ཆེན་པོ་རེད་དེ། དད་པ་གཅིག་པོ་གིས་ཤེས་རབ་ཀྱི་གྲོགས་དང་བཅས་པ་ཅིག་དགོས་རེད་མ་གཏོགས། ཤེས་རབ་ཀྱི་གྲོགས་དང་བཅས་པ་ཞིག་མ་བྱུང་ན་དབང་པོ་རྟུལ་པོའི་དད་པ་དེ་ཡག་པོ་ད་ཞེ་དྲག་རེད་དེ། ད་ག་ཙིག་གི་ནུས་པ་ཐོན་ཐུབ་ཡག་ཁག་པོ་རེད། ས་དེ་འདྲ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་བྱིན་རླབས་ལ་བརྟེན་ནས་ང་རང་ཚོའི་རྒྱུད་ལ་ཡ། ཨེ་ནི། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཇི་ལྟ་བ་དང་ཇི་སྙེད་པའི་ཆོས་དེ་ཡིད་དེ་གི་གཙོ་བོ་ཨེ་ནི་བདེན་གཉིས་ཀྱི་དོན་དག་དེ་ཡག་པོ་ཅིག་ཤེས་པ་བྱས། ཨེ་ནི། ཉོན་མོངས་པ་དང་། ཨེ་ནི། དེས་བཞག་པའི་ཤེས་བྱའི་སྒྲིབ་པ་རྩ་བཀོག་བཏང་ཐུབ་ཡག་ཅིག་གི། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ག། ང་རའི་ངོས་ནས་ཆ་བཞག་ནས་ཨ་ར་པ་ཙ་དེ་ང་ཕལ་ཆེར་ངའི་ཨ་མཆོག་ལ་གཟུངས་སྔགས་ཐོས་པ་དང་པོ་དེ་ཨ་ར་པ་ཙ་རེད། ཕ་ཡུལ་ལ་མི་གའི་ཆུང་ཆུང་སྒང་ལ་དེ་ལྷ་ཁང་ནང་ལ་ཡ་ཨ་ནི་ཕྱག་འཚལ་མཁན་དེ་འདྲའི་ཨ་ར་པ་ཙ་བགྲང་བསྡད་པ་ཅིག་ངས་ཆུང་ཆུང་སྒང་ནས་གོ་བསྡད་ཀྱི་ཡོད། ཨ་ནི་ས་དེ་འདྲ་ཡིན་དུས། བློ་ཡི། གཞོན་ནུའི་ཆ་ལུགས་འཆང་དབང་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ནས། ད་འདི་དུས་ད་ལྟ་བར་དུ་ངས་འཛམ་བུ་གླིང་འདིའི་སྒང་ལ་ཆོས་རེད། ཡང་དམིགས་བསལ་ཆོས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་ཅིག་འདི་འདྲའི་གི་བསླབ་བྱའི་ཐོག་ནས་མི་མང་པོ་ལ་ངས་ཕན་ཐོགས་གང་འཚམ་བྱེད་ཐུབ་ཀྱི་ཡོད་རེད། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་གསུངས་པ་ནང་བཞིན། ངས་འདི་ག་ལ་གང་འཚམ་གྱི་གཞན་ཕན་སྒྲུབ་ཐུབ་ཀྱི་ཡོད་རེད། དེའི་གཙོ་བོ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཡོང་གི་འདུག་ག་རྗེ་བཙུན་འཇམ་པའི་དབྱངས་ཀྱི་བྱིན་རླབས་ལ་བརྟེན་ནས་ཡོང་གི་འདུག་ག་བྱས་ཙང་ང་རའི་ཆུང་ཆུང་སྒང་ལ་སྔགས་དང་པོ་ཐོས་ཡག་དེ་ཨ་ར་པ་ཙ་རེད། ལོ་ཕལ་ཆེར་གཉིས་གསུམ་དེ་བ་ནས་ཨ་ར་པ་ཙ་ཨ་མཆོག་ལ་ཐོས་བྱས་ཡོད་རེད། ས་དེ་གི་གོང་དུ་ཞུས་པ་ནང་བཞིན་རེད། ང་རྗེ་བཙུན་འཇམ་པའི་དབྱངས་གང་ལྟར་ཅིག་བྱིན་རླབས་ཕོག་བསྡད་པ་ཅིག་ཆགས་བསྡད་ཡོད། ཁྱེད་རང་ཚོ་ཡིན་ནའི་རྗེ་བཙུན་འཇམ་པའི་དབྱངས་ཀྱི་ལ་ག་སོགས་རེ་ཕ་གིའི་གསོལ་བ་བཏབ་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་མ་སྐྱེས་པ་སྐྱེས། སྐྱེས་པ་གོང་དང་གོང་དུ་འཕེལ་བའི་ཐོག་ནས་མདོ་སྔགས་ཀྱི་ལམ་གྱི་རིམ་པ་འདི་གྱིས་འདི་ཅིག་རིམ་པས་ཀྱི་ཕར་ས་ལམ་བགྲོད་ནས་ཨ་ནི་འགྲོ་ཐུབ་ཡག་ཅིག་གི་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཡོང་དགོས་ཀྱི་འདུག་ག་བྱང་ཆུབ་ཀྱི་སེམས་ཞེ་པོ་ཅིག་གལ་ཆེན་པོ་རེད། རེད་དེ་དེ་ཤེས་རབ་ཀྱི་གྲོགས་དང་བཅས་པ་བྱུང་ན་རྒྱ་ཆེན་པོ་ཅིག་ཡོང་ཐུབ་ཀྱི་འདུག་ག་གཞན་སེམས་པ་བཟང་པོ་ད་ཞེ་པོ་ཅིག་ཡག་པོ་རེད་དེ། ཤེས་རབ་ཀྱི་གྲོགས་དང་བཅས་པ་མེད་ན་ད་ག་ཙིག་གི་རླབས་ཆེན་པོ་ཅིག་དང་རྒྱ་ཆེན་པོ་ཅིག་ཡོང་མ་ཐུབ་ཡག་ཅིག་གི། དེ་འདྲ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་ང་རང་ཆ་བཞག་ན་ཆུང་ཆུང་སྒང་ནས་གཟུངས་སྔགས་དང་པོ་ཐོས་ཡག་དེ་ཨ་ར་པ་ཙ་ཡིན། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་གཟུངས་སྔགས་དེ་ཆུང་ཆུང་སྒང་ནས་ངའི་ཨ་མཆོག་ལ་གོ་བསྡད་ཡོད་རེད། བྱས་ནས་ད་དུས་ད་ལྟ་བར་དུ་རྗེ་བཙུན་འཇམ་པའི་དབྱངས་ལྷག་པའི་ལྷར་བསྟེན་ནས་ཅིག་ངས་འགྲོ་བ་མང་པོ་ལ་ཕན་ཐོགས་བྱེད་ཐུབ་ཀྱི་འདུག་ག་བྱས་ཙང་ཁྱེད་རང་ཚོ་ཆོས་གྲོགས་ཚོ་ཆ་བཞག་ནས་རྗེ་བཙུན་འཇམ་པའི་དབྱངས་ལ་བརྟེན་ནས་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ། ཨ་ནི་ཅིག་ཉོན་མོངས་ཀྱི་སྐྱོན་མཚང་དེ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཉོན་མོངས་ཀྱི་སྐྱོན་མཚང་རིག་ཐུབ་ཀྱི་འདུག་ག་ས་དེ་འདྲ་ཡིན་དུས་སོ་སོར་རྟོག་པའི་ཤེས་རབ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་དང་རྩ་ཆེན་པོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཐུབ་ཡག་ཅིག་ཆགས་བསྡད་ཡོད་རེད། ད་བྱས་ན་ད་ལྟ་སྐབས་སུ་བབ་པ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་བྱ་ཡག་ད་འདི་ཨེ་ནི་ཐོག་མར་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། དུས་གསུམ་སངས་རྒྱས་ཐམས་ཅད་དང་། སྐུ་གསུམ་དབྱེར་མེད། སྐུ་གསུམ་ཡེ་ཤེས་དབྱེར་མེད་པ། འགྲོ་བའི་འདྲེན་པ་འཇམ་དབྱངས་ཀྱི། རྗེས་གནང་དམ་པ་སྩལ་དུ་གསོལ། འགྲོ་བའི་འདྲེན་པ་འཇམ་དབྱངས་ཀྱི། རྗེས་གནང་དམ་པ་སྩལ་དུ་གསོལ། འགྲོ་བའི་འདྲེན་པ་འཇམ་དབྱངས་ཀྱི། རྗེས་གནང་དམ་པ་སྩལ་དུ་གསོལ། ད་སྤྱི་བྱེ་བྲག་གི་ཆོས་བཤད་ད་གིན་ཕལ་ཆེར་ཟིན་པ་རེད། ད་སྔོན་ལ་ཨ་ནི་འཇམ་དབྱངས་ཀྱི་རྗེས་གནང་ཟེར་མཁན་དེ་ག་ད་ཐེག་པ་ཆེན་པོའི་ད་ཆོས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རང་གཅིག་པུའི་ཆེད་དུ་བསམ་པ་མ་ཡིན་པ། ཉམ་ཐག་པའི་སེམས་ཅན་སྤྱི་དང་ལྷག་པར་འཛམ་བུ་གླིང་འདི་སྒང་གི་དངོས་གནས་དྲང་གནས་ཀྱི་བདེ་བ་འདོད། སྡུག་བསྔལ་མི་འདོད་པ་རེད་དེ་ཡིན་ནའི། བདེ་བའི་རྒྱུ་སྒྲུབ་ཡག་རྨོངས། ཨ་ནི་སྡུག་བསྔལ་དང་དུ་ལེན་ནས་དེ་འདྲའི་ཅིག་གི་ད་སེམས་ཅན་དུང་ཕྱུར་ཁ་ཤས་ཡོད་རེད། དེ་གྱད་དེ་ལ་ཡ་ ལྷག་པར་དུ་ཡང་བརྩེ་བའི་བློ་ཡག་པོ་ཅིག་སྐྱེས་པའི་ཐོག་ནས། འཛམ་བུ་གླིང་འདི་སྒང་གི་འགྲོ་བ་མི་གཙོ་བོར་ད་གཙོ་བོ་མི་རེད་ཤག་ད་དུད་འགྲོ་ཚོ་ཡི་ཨ་ནི་ཞེ་དྲག་ཞེ་དྲག་བྱེད་ཡག་ཡོད་མ་རེད། ད་མི་ཅིག་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྒྱུ་ཆ་ཅིག་ཡོད་རེད། དེ་ཡིན་ནའི་བསམ་བློ་རྒྱ་ཆེན་པོ་བཏང་མ་ཐུབ་པ་བྱས་ནས་ད་སྡུག་བསྔལ་ཤེས་བཞིན་དུ་ད་སྡུག་བསྔལ་ལ་བརྩོན་བསྡད་མཁན་བཟོ་འདྲ་ཅིག་ཆགས་ཀྱི་འདུག་ག་བྱས་ཙང་འོ་ད་དེ་གི་དེ་ཨེ་ནི་མི་ཤེས་པའི་རྨོངས་པ་དེ་གི་དེ་ཕར་རང་རང་སོ་སོའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཕོངས་ནས་ཡོད་བསྡད་པ་ཚོ་ལ་ངས་ཕན་ཐོགས་བྱེད་བསམ་པ་ཅིག་གིས་དེའི་ཆེད་དུ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཨེ་ནི་འདས་མཆོད་ལ་བརྩོན་པའི་རྗེས་གནང་ཞུས་ནས་ཨེ་ནི་འཇམ་དབྱངས་ཀྱི་འདས་མཆོད་ལ་བརྩོན་བྱས། འོ་ད་དེ་གནང་གི་ཡིན་ད། ད་ཐོག་མར་ཨེ་ནི་མཎྜལ་བསྟན་པ་ནི། མདུན་ན་གནས་པའི་སྐུའམ་གཏོར་མ་འདི་ཉིད་པདྨ་དཀར་པོ་དང་ཟླ་བའི་གདན་ལ་རྗེ་བཙུན་འཇམ་དབྱངས་ཨ་ལས་སྔས་ལ་འདི་འོང་། ད་རྗེ་བཙུན་འཇམ་དབྱངས་ཀྱི་རྗེས་གནང་ཐོབ་པ་ལ་སྔོན་ལ་སེམས་བསྐྱེད་བཟང་པོ་ཅིག་དགོས་པ་རེད། རང་དོན་ཡིད་བྱེད་ཀྱི་བསམ་པས་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བྱིན་རླབས་ཤིག་ཡང་དག་པ་ཞིག་ཐོབ་ཐུབ་ཡ་ཡོད་མ་རེད། ནམ་མཁའི་མཐས་གཏུགས་པའི་སེམས་ཅན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སེམས་ཅན་འདི་དག་ཐམས་ཅད་རང་དང་རང་འདྲ་བ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་ཤ་སྟག་རེད། རེད་དེ་ཡིན་ནའི་སེམས་སྦུག་སུ་དོག་པོ་བྱས་ནས་རྨོངས་པའི་གཞན་དབང་དུ་གྱུར་ནས་ད་གང་ལྟར་རང་དོན་ཡིད་བྱེད་ཀྱི་བློ་དེ་ཤུགས་ཆེན་པོ་བྱེད་བསྡད་དུས་ད་གང་ལྟར་འཛམ་བུ་གླིང་འདི་ནང་གི་འགྲོ་བ་མི་གཙོ་བོར་གྱུར་པའི་ཨེ་ནི་སེམས་ཅན་འདི་ཡིན་ཏེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཕོངས་ནས་ཨེ་ནི་གང་ལྟར་ཅིག་སྡུག་བསྔལ་དང་ལེན་བྱེད་ཡག་བཟོ་འདྲ་ཆགས་ཀྱི་འདུག་ག་རེད། ད་ལྟ་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བྱིན་རླབས་ལ་བརྟེན་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ནས་ཨེ་ནི་བླང་དོར་གྱི་གནས་དེ་ཡག་པོ་ཞིག་ཤེས་ཐུབ་པ་ཞིག་གིས་ཨེ་ནི་རང་ཉིད་ཀྱི་ད་རིམ་པས་ཀྱི་འཛམ་བུ་གླིང་འདི་སྒང་གི་རྨོངས་པའི་མུན་པ་དེ་ཡི་དེ་དངོས་གནས་དྲང་གནས་ཀྱི་ཕར་རིམ་པས་རིམ་པས་ཀྱི་སེལ་ཐུབ་པ་ཞིག་གིས། གཞོན་ནུའི་ཆ་ལུགས་འཆང་དབང་པོ་ཤེས་རབ་སྒྲོན་མེ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇིག་རྟེན་ད་ཁམས་གོང་དེ་ཡི་དེ་ད་ཞིབ་ཞིབ་བཤད་ཐུབ་ཡ་མི་འདུག་སྟེ། འཛམ་བུ་གླིང་འདིའི་སྒང་ལ་ཡ་ཅིག་རྨོངས་པའི་མུན་པ་ཡོད་པ་དེ་ཡི་དེ་ཕར་ལྷག་བསམ་བཟང་པོ་ཅིག་གི་ཐོག་ནས་དེ་ཡི་དེ་ཕར་ག་ཚོད་ཐུབ་ཐུབ་ཀྱིས་ཕར་སེལ་ཐུབ་ཡ་ཅིག་གིས། ཨོ་ཨེ་ནི་ཚང་མས་ད་སྙིང་སྟོབས་བསྐྱེད། སེམས་ཤུགས་བསྐྱེད་ནས་ཨེ་ནི་རྗེ་བཙུན་འཇམ་རྨོངས་པའི་མུན་པ་སེལ་ཡག་གི་ད་སྐབས་སུ་བབ་པ་དེ་རྗེ་བཙུན་འཇམ་དཔལ་དབྱངས་ལ་བརྟེན་ནས་རྨོངས་པའི་མུན་པ་སེལ་ཡག་ཅིག་གི་འདུག་སེ་ཡིན་ད། ས་དེ་འདྲ་ཡིན་དུས་ད་དེ་ལ་སྔོན་ལ་ཨེ་ནི། སེམས་བསྐྱེད་པའི་དེ་འདྲ་གི་པའི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་བ་ཅིག་བདག་གིས་བྱ་བསམ་པའི་དེ་འདྲའི་གི་སེམས་བསྐྱེད་ཡིན་ན་ཡོང་བ་ལ་ཡ་སྔོན་ལ་ཡ་ལྷག་བསམ། དངོས་གནས་དྲང་གནས་ཀྱི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་བརྩེ་བའི་བློ་དེ་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས། སྔོན་ལ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་དེ་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ངའི་ངོས་ནས་ཆ་བཞག་ན་བྱང་ཆུབ་ཀྱི་སེམས་ཟེར་བ་དེ་ཉམས་ལེན་གྱི་གཙོ་བོ་བྱེད་ཀྱི་ཡོད། རང་གཞན་དོན་ནི་རབ་བསྒྲུབ་ཕྱིར་ཟེར་བ་དེ་རེད་ཤག་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ལས་ལྷག་པ་ཞིག་བསམ་བློ་བཏང་ཡ་མི་འདུག་ག་ཆོས་ཀྱི་ཕུང་པོ་84000་གི་སྙིང་པོའི་བཅུད་རུ་དེ། གཞན་ཕན་བྱང་ཆུབ་ཀྱི་སེམས་འདི་གཙོ་བོ་རེད་ཤག་ད་འདི་བྱས་འདི་འདྲ་བྱས། ད་མཎྜལ་བསྟན་པ་ནི། མདུན་ན་གནས་པའི་གཏོར་མ་འདི་ཉིད་པདྨ་དཀར་པོ་དང་ཟླ་བའི་སྟེང་དུ་རྗེ་བཙུན་འཇམ་དཔལ་དབྱངས་ཨ་ར་པ་ཙ་ན་གུར་གུམ་གྱི་མདོག་ཅན་ལི་ཁྲིའི་ཕུང་པོ་ལ་ཉི་མའི་འོད་ཀྱིས་ཕོག་པ་ལྟ་བུ། ཕྱག་གཡས་རལ་གྲི་ཤ་ཆེན། གཡོན་པས་ཨུཏྤ་ལའི་ཡུ་བ་ཐུགས་ཀར་འཛིན་པས། ཨུཏྤ་ལ་སྙན་གྱི་ཐད་ཀར་ཁ་ཕྱེ་བའི་སྟེང་དུ་ཤེལ་ཆེན་གྱི་གླེགས་བམ་འཛིན་པ། མཚན་དཔེས་བརྒྱན་ཅིང་དར་དང་རིན་པོ་ཆེ་ཡི་རྒྱན་གྱིས་སྤྲས་པ། 16་ལོན་པའི་ན་ཚོད་ཅན་ཟུར་ཕུད་ལྔ་དང་ལྡན་ཞིང་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་ཞིག་ཏུ་མོས། རྗེ་བཙུན་འཇམ་དཔལ་གྱི་སྐུ་ཁོ་རང་བསམ་བློ་བཏང་ཡོང་དུས་གཞོན་ནུའི་ཆ་ལུགས་འཆང་དབང་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་གྱི། དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ། པའི་ཡིད་ལ་ཕ་གི་དྲན་པ་ཙམ་གྱིས་སོ་སོའི་སེམས་ལ་ཡ་ཕ་གི་སྤྲོ་སྣང་སླེབས་ཡག་རབ་ཅིག་དང་། ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་ཡ་ཕ་གི་རང་ཤུགས་ཀྱིས་དོ་སྣང་དང་དགའ་མོས་སླེབས་བསྡད་ཡག་ཅིག་ཆགས་ཀྱི་འདུག་ག་འཇིག་རྟེན་གསུམ་གྱི་མུན་པ་སེལ་ཡག་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཤེས་རབ་ལ་བརྟེན་ནས་ཡོང་ཐུབ་ཡག་ཅིག་ཆགས་ཡོང་དུས། འོ་ད་དེ་ལྟ་བུའི་རྗེ་བཙུན་འཇམ་དཔལ་དབྱངས་དེ་འདྲ་ཅིག་ད་ཨེ་ནི་ད་མདུན་བསྐྱེད་དེ་ཡོད་བསམ་པ་བྱས། ད་རྗེས་གནང་དངོས་ལ་སྐུ་གསུང་ཐུགས་ཡི་དམ་གཏད་པ། ཕྲིན་ལས་ཀྱི་རྗེས་གནང་དང་བཅས་པ་ལས། དང་པོ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། དུས་གསུམ་སངས་རྒྱས་ཐམས་ཅད་དང་། སྐུ་གསུམ་ཡེ་ཤེས་དབྱེར་མེད་པ། འགྲོ་བའི་འདྲེན་པ་འཇམ་དབྱངས་ཀྱི། སྐུ་ཡི་རྗེས་གནང་སྩལ་དུ་གསོལ། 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 ཨོ་ཡ་ད། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཨ་ན་ཨ་ན་ཧཱུྃ་མེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ། སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས། པཾ་ལས་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་སློབ་མ་རྣམས་ཀྱི་སེམས་ཉིད། དེ་ཡི་དམར་སེར་ལས་བྱུང་། དེ་སེམས་དམར། དེ་ཡི་དམར་སེར། དེ་འོད་དུ་ཞུ་བ་ལས་རལ་གྲི། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རལ་གྲི། དེ་ཡི་གིས་མཚན་པ། དེ་ལས་འོད་འཕྲོས། ཨེ་ནི་འཕགས་པ་མཆོད་སེམས་ཅན་དོན་བྱས། ཚུར་དུ་ཡོངས་སུ་གྱུར་པ་ལས། སློབ་མ་རྣམས་རྗེ་བཙུན་འཇམ་དཔལ་དབྱངས་ཨ་ར་པ་ཙ་ན་གུར་གུམ་གྱི་མདོག་ཅན། ལི་ཁྲིའི་ཕུང་པོ་ལ་ཉི་མའི་འོད་ཀྱིས་ཕོག་པ་ལྟ་བུ། ཕྱག་གཡས་རལ་གྲི་འཕྱར་ཞིང་། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། རང་རྒྱུད་ཀྱི་ཉོན་མོངས་བག་ཆགས་དང་བཅས་པ་པའི་རྩད་ནས་གཅོད་ཡག་གི་ད་ཤེས་རབ་ཀྱི་རལ་གྲི་འདི་ཡིན་ད། ག་རེ་ཟེར་དེ། རལ་གྲི་འཕྱར་ཞིང་། གཡོན་པས་ཨུཏྤ་ལ་ཡི་ཡུ་བ་ཐུགས་ཀར་འཛིན་པས་ཨུཏྤ་ལ་ཡི་སྙན་གྱི། ཨུཏྤ་ལ་ཨུཏྤལ་སྙན་གྱི་ཐད་དུ་ཁ་ཕྱེ་བའི་སྟེང་དུ་ཤེལ་ཆེན་གྱི་གླེགས་བམ་འཛིན་པ། མཚན་དཔེས་བརྒྱན་ཅིང་དར་དང་རིན་པོ་ཆེ་ཡི་རྒྱན་གྱིས་བཀླུབས་པ། 16་ལོན་པའི་ན་ཚོད་ཅན། ཟུར་ཕུད་ལྔ་དང་ལྡན་ཞིང་། ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། དེ་ཡི་སྤྱི་བོར་ཨོཾ་དཀར་པོ། མགྲིན་པར་ཨཱཿདམར་པོ། ཐུགས་ཀར་ཧཱུྃ་སྔོན་པོ། གནས་གསུམ་བྱིན་གྱིས་བརླབས། བླ་མའི་ཐུགས་ཀའི་ས་བོན་གྱི་འོད་ཟེར་གྱིས་རྗེ་བཙུན་འཇམ་པའི་དབྱངས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསྐོར་བ་སྤྱན་དྲངས། ངས་ཆུང་ཆུང་སྒང་ནས་འཇམ་དབྱངས་ཀྱི་ཨ་ར་པ་ཙ་ན་ངས་བགྲང་གི་ཡོད་རེད། བྱས་ཙང་ད་ག་ད་ང་ལ་ཡ་ཞིག་གི་བདེན་པའི་ནུས་པ་རུ་ཏོག་ཙམ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བླ་མའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས། བླ་མའི་ཐུགས་ཀའི་དེ་ཡི་གི་འོད་ཟེར་གྱིས་ རྗེ་བཙུན་འཇམ་པའི་དབྱངས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསྐོར་བ་སྤྱན་དྲངས། སློབ་མའི་ལུས་ལ་ཆར་ཆུ་བོ་བབས་པ་བཞིན་དུ་སིབ་སིབ་ཐིམ་པའི་མོས་པ་དང་། ལུས་ཀྱི་སྡིག་སྒྲིབ་ཐམས་ཅད་དག། རྗེ་བཙུན་གྱི་སྐུ་གསུང་ཐུགས་དང་རང་གི་ལུས་དབྱེར་མི་ཕྱེད་པར་བསམ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན། ངས་ཆུང་ཆུང་སྒང་ནས་ཨ་ར་པ་ཙ་བགྲང་གི་ཡོད་རེད་ལ། ད་ལྟ་ཡིན་ནའི་ཨ་ར་པ་ཙ་ཆག་མེད་ཅིག་བགྲང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་ངའི་རྒྱུད་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཨེ་ནི་ད་ཆ་ཤས་ཟེར་ནས་མི་འདུག་དེ་འདྲ་ཅིག་ཨེ་ནི། བདུད་རྩིའི་རང་བཞིན་རྗེ་བཙུན་འཇམ་དབྱངས་ཀྱི་སྐུ་ཡི་རྣམ་པ། ཨེ་ནི་གསུང་གི་རྣམ་པ་ལ་ཁྱེད་རང་ཚོ་ལ་མར་ཐིམ་སོང་སྙམ་པ་གནང་ཤོག་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 ཨོཾ་ཨ་ར་པ་ཙ་ན་དྷཱིཿ། དེ་ཡི་སྐུ་ཡི་རྗེས་གནང་སོང་། གསུང་གི་རྗེས་གནང་ནི། འདི་ཡི་རྗེས་ཟློས་མཛོད། དུས་གསུམ་སངས་རྒྱས་ཐམས་ཅད་དང་། སྐུ་གསུམ་ཡེ་ཤེས་དབྱེར་མེད་པ། འགྲོ་བའི་འདྲེན་པ་འཇམ་དབྱངས་ཀྱི། གསུང་གི་རྗེས་གནང་སྩལ་དུ་གསོལ། འགྲོ་བའི་འདྲེན་པ་འཇམ་དབྱངས་ཀྱི། གསུང་གི་རྗེས་གནང་སྩལ་དུ་གསོལ། འགྲོ་བའི་འདྲེན་པ་འཇམ་དབྱངས་ཀྱི། གསུང་གི་རྗེས་གནང་སྩལ་དུ་གསོལ། སློབ་མ་རྣམས་འཇམ་དབྱངས་སུ་གསལ་བ། ད་ཁམས་བདེ་གཤེགས་སྙིང་པོ་དེ་བསམ་བློ་བཏང་ན། ཨེ་ནི། དེ་ཨེ་ནི། རྗེ་བཙུན་འཇམ་པའི་དབྱངས་ལ་ཡར་གསལ་ནས་བསམ་བློ་བཏང་། སློབ་མ་རྣམས་འཇམ་དབྱངས་སུ་གསལ་བའི་སྙིང་གར་འཁོར་ལོ་སེར་པོ་རྩིབས་དྲུག་པའི་ལྟེ་བར་ཟླ་བའི་སྟེང་དུ་སློབ་མ་རྣམས་ཀྱི་སེམས་ཉིད་བདེ་ཡིག་དམར་སེར་རིང་ཆ་ཚེག་དྲག་དང་བཅས་པ་རྩིབས་དྲུག་ལ་ཨ་ར་པ་ཙ་ན་ཞེས་པའི་ཡི་གེ་དྲུག་པ་ཁ་དོག་དམར་སེར་གྱིས་བསྐོར་བ། བླ་མའི་ཐུགས་ཀ་ནས་སྔགས་ཀྱི་ཕྲེང་བ་བྱུང་། ཤངས་བུག་གཡས་པ་ནས་ཐོན། སློབ་མའི་སྣ་བུག་གཡོན་པ་ནས་ཞུགས། སྔགས་ཕྲེང་ལ་ཐིམ་པ་ལས་འོད་ཟེར་འཕྲོས། ལུས་ཀྱི་ནང་ཐམས་ཅད་གང་། མི་ཤེས་པའི་མུན་པ་ཐམས་ཅད་བསལ། འོད་ཟེར་བ་སྤུའི་སྒོ་ནས་ཕྱིར་འཕྲོས། སེམས་ཅན་ཐམས་ཅད་ཀྱི་རྨོངས་པའི་མུན་པ་བསལ། སངས་རྒྱས་རྣམས་ཀྱི་སྟོབས་བཅུའི་ཡེ་ཤེས། བྱང་ཆུབ་སེམས་དཔའ་རྣམས་ཀྱི་ཤེས་རབ་ཁྱད་པར་ཅན། པཎྜི་ཏ་རྣམས་ཀྱི་འཆད་རྩོད་རྩོམ་གསུམ་གྱི་ཤེས་རབ་སོགས། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཤེས་རབ་ཐམས་ཅད་བསྡུས་ནས། སྙིང་གའི་སྔགས་ཕྲེང་ལ་ཐིམ་པས་ཇི་ལྟ་བ་དང་ཇི་སྙེད་པའི་གནས་ལ་ཤེས་རབ་ཐོགས་པ་མེད་པར་རྒྱས་པར་གྱུར། ད་སྔགས་འདི་ཡི་རྗེས་ཟློས། སྔོན་ལ་རྗེས་ཟློས་ཚར་གསུམ་གནང་ཤོག་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ད་ཨ་ར་པ་ཙ་ཕྲེང་སྐོར་གཅིག་མཉམ་དུ་ལ་བགྲང་ཤོག་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 ཨོཾ་ཨ་ར་པ་ཙ་ཨོཾ་ཨ་ར་པ་ཙ་ན་དྷཱིཿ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 ་ཨོཾ་ཨ་ར་པ་ཙ་ཨོཾ་ཨ་ར་པ་ཙ་ན་དྷཱིཿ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 ་ཨོཾ་ཨ་ར་པ་ཙ་ཨོཾ་ཨ་ར་པ་ཙ་ན་དྷཱིཿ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 ་ཨོཾ་ཨ་ར་པ་ཙ་ཨོཾ་ཨ་ར་པ་ཙ་ན་དྷཱིཿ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 ་ཨོཾ་ཨ་ར་པ་ཙ་ཨོཾ་ཨ་ར་པ་ཙ་ན་དྷཱིཿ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 ་ཨོཾ་ཨ་ར་པ་ཙ་ཨོཾ་ཨ་ར་པ་ཙ་ན་དྷཱིཿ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 ་ཨོཾ་ཨ་ར་པ་ཙ་ཨོཾ་ཨ་ར་པ་ཙ་ན་དྷཱིཿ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 ་ཨོཾ་ཨ་ར་པ་ཙ་ ནཱ་དྷི་ཨོཾ་ཨ་ར་པ་ཙ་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 ནཱ་དྷི་ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ནཱ་དྷི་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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ནཱ་དྷི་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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ནཱ་དྷི་ཨོཾ་ཨ་ར་པ་ཙ་ནཱ་དྷི། ཨོཾ་ཨ་ར་པ་ཙ་ནཱ་དྷི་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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ནཱ་དྷི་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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ནཱ་དྷི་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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ནཱ་དྷི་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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ནཱ་དྷི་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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ནཱ་དྷི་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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ནཱ་དྷི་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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ནཱ་དྷི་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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ནཱ་དྷི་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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ནཱ་དྷི་ཨོཾ་ཨ་ར་པ་ཙ་ནཱ་དྷི། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བླ་མའི་ཐུགས་ཀའི་ས་བོན་གྱི་འོད་ཟེར་གྱིས། སངས་རྒྱས་ཐམས་ཅད་ཀྱི་གསུང་གི་བྱིན་རླབས་རྣམས་དབྱངས་གསལ་གྱི་ཡི་གེའི་ཕྲེང་རྣམ་པར་བསྡུས་ལ་མེ་ཏོག་ལ་ཐིམ་ཞིང་། བཅོམ་ལྡན་འདི་ལ་སྩལ་ལགས་ཀྱིས། འདི་ལ་བསྒོ་བར་མཛད་དུ། བཅོམ་ལྡན་འདི་ལ་སྩལ་ལགས། བཅོམ་ལྡན་འདི་ལ་སྩལ་ལགས་ཀྱིས། འདི་ལ་བསྒོ་བར་མཛད་དུ། བཅོམ་ལྡན་འདི་ལ། བཅོམ་ལྡན་འདི་ལ་སྩལ་ལགས་ཀྱིས། འདི་ལ་བསྒོ་བར་མཛད་དུ་གསོལ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་གསུང་གི་བྱིན་རླབས་རྣམས་སློབ་མ་རྣམས་ཀྱི་རྒྱུད་ལ་འཇུག་པར་གྱུར་ཅིག། ད་ཐུགས་ཀྱི་རྗེས་གནང་ལ། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། སྐུ་གསུམ་ཡེ་ཤེས་དབྱེར་མེད་པ། འགྲོ་བའི་འདྲེན་པ་འཇམ་དབྱངས་ཀྱི། ཐུགས་ཀྱི་རྗེས་གནང་སྩལ་དུ་གསོལ། འགྲོ་བའི་འདྲེན་པ་འཇམ་དབྱངས་ཀྱི། ཐུགས་ཀྱི་རྗེས་གནང་སྩལ་དུ་གསོལ། འགྲོ་བའི་འདྲེན་པ་འཇམ་དབྱངས་ཀྱི། ཐུགས་ཀྱི་རྗེས་གནང་སྩལ་དུ་གསོལ། ད་རལ་གྲི་དང་གླེགས་བམ་རྗེ་བཙུན་གྱི་ཐུགས་ཀའི། ཇི་ལྟར་སངས་རྒྱས་ཐམས་ཅད་ཀྱི། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ང་རང་ཚོའི་སེམས་རྒྱུད་ཀྱི་རྨོངས་པའི་མུན་པ་མཐའ་དག་ཕར་བསལ་སོང་བསམ་པ་ཅིག་གིས་ཐུགས་སྨོན་གནང་ཤོག་ཨ། ཇི་ལྟར་སངས་རྒྱས་ཐམས་ཅད་ཀྱི། ཀུན་རྟོག་འཆིང་བ་བཅད་པ་བཞིན། བུ་ལ་རལ་གྲི་འདི་བྱིན་པས། ཀུན་རྟོག་འཆིང་བ་གཅོད་པར་ཤོག། ཇི་ལྟར་སངས་རྒྱས་ཐམས་ཅད་ཀྱི། གནས་ལུགས་མངོན་དུ་མཛད་པ་བཞིན། བུ་ལ་གླེགས་བམ་འདི་བྱིན་པས། གནས་ལུགས་མངོན་དུ་འགྱུར་བར་ཤོག། དེ་ནས་ཡི་དམ་གཏད་པའི་རྗེས་གནང་ནི། ཇི་ལྟར་མགོན་པོ་འཇམ་དབྱངས་ལ། ཡོན་ཏན་དཔག་མེད་མངའ་བ་རྣམས། གཞན་ཕྱིར་མངོན་དུ་མཛད་པ་བཞིན། སྐལ་ལྡན་བདག་ལ་སྩལ་དུ་གསོལ། ད་ལྟ་འདི་ཡི་རྗེས་ཟློས་མཛད་པར་ཞུ། ཇི་ལྟར་མགོན་པོ་འཇམ་དབྱངས་ལ། ཡོན་ཏན་དཔག་མེད་མངའ་བ་རྣམས། གཞན་ཕྱིར་མངོན་དུ་མཛད་པ་བཞིན། སྐལ་ལྡན་བདག་ལའང་སྩལ་དུ་གསོལ། ཇི་ལྟར་མགོན་པོ་འཇམ་དབྱངས་ལ། ཡོན་ཏན་དཔག་མེད་མངའ་བ་རྣམས། གཞན་ཕྱིར་མངོན་དུ་མཛད་པ་བཞིན། སྐལ་ལྡན་བདག་ལའང་སྩལ་དུ་གསོལ། འོ་ཡ། ད་འཇམ་དབྱངས་ཀྱི་སྐུ་ཞིག་འདུག་གས། འོ་ད་འགྲིག་ཇི་ལྟར་མགོན་པོ་འཇམ་དབྱངས་ལ། ཡོན་ཏན་དཔག་མེད་མངའ་བ་རྣམས། གཞན་ཕྱིར་མངོན་དུ་མཛད་པ་བཞིན། སྐལ་ལྡན་འདི་ལ་འཇུག་པར་ཤོག། ད་ཕྲིན་ལས་ཀྱི་རྗེས་གནང་བཟླས་ལུང་སྦྱིན་པ། དཔོན་སློབ་གཉིས་ཀའི་ཐུགས་ཀར་ཤེས་རབ་ཀྱི་འཁོར་ལོ་རྩིབས་བཞི་པའི་ལྟེ་བར། ཨ་ཏི། ཨོཾ་ཨ་ཏི་ཟེར་གྱི་ག་འདྲ་ཡིན་ན། རྩིབས་བཞི་པ་ལ་ཨ་ར་པ་ཙ་ན་གསལ་བཏབ། ད་ག་ད་ཨོཾ་ཨ་ར་པ་ཙ་ན་ཏི་ཟེར་ཏི་གསལ་བཏབ། སློབ་དཔོན་ལ་མོས་གུས་བྱས་པས་སློབ་དཔོན་གྱི་ཐུགས་ཀའི་འཁོར་ལོ་སྔགས་ཕྲེང་དང་ལས། རང་འདྲ་གཉིས་པ་ཞིག་ཆད་ནས་ཞལ་ནས་ཐོན། ཁྱེད་རང་སློབ་མ་རྣམས་ཀྱི་ཞལ་དུ་ཞུགས། སྙིང་གའི་འཁོར་ལོ་སྔགས་ཕྲེང་དང་བཅས་པ་ལ་ཐིམ་པའི་མོས་པ་མཛོད། སྔགས་འདི་ཡི་རྗེས་ཟློས་མཛོད། ཨོཾ་ཨ་ར་པ་ཙ་ན་ཏི། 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 ད་བྱས་ན་ཨ་ར་པ་ཙ་ཕྲེང་སྐོར་ཅིག་བགྲང་ཞུ་ད། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ་ཙ། ཨོཾ་ཨ་ར་པ་ཙ་ན་ཏི། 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 ཨོཾ་ཨ་ར་པ། ཨོཾ་ཨ་ར་པ་ཙ་ན་ཏི། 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 ད་དེ་ནས། ན་མོ་མཉྫུ་ཤྲཱི་ཡེ་ཀུ་མཱ་ར་བུདྡྷ་ཡ་བོ་དྷི་ས་ཏྭ་ཡ་མ་ཧཱ་སཏྭ་ཡ་མ་ཧཱ་ཀ་རུ་ཎི་ཀ་ཡ་ཏ་ཡ་ཨོཾ་ཨ་རཱ་ཛི་བི་རཱ་ཛི། ཨོཾ་ཨ་རཱ་ཛི་བི་རཱ་ཛི་ཤུདྡྷ་བི་ཤུདྡྷི་ཤུདྡྷ་བི་ཤུདྡྷ་ཡ། ཨ་མ་ལེ་བི་མ་ལེ་ནིར་མ་ལེ་ཛ་ཡ་ཝ་རེ། རུ་རུ་ཛ་ལེ་ཧོཾ་ཧོཾ་ཕཊ། ཧོཾ་ཕཊ་ཕཊ་སྭཱ་ཧཱ། འོ་ད་འདི་ཡི་རྗེས་ཟློས་མཛོད། ན་མོ་མཉྫུ་ཤྲཱི་ཡེ། ཀུ་མཱ་ར་བུདྡྷ་ཡ། བོ་དྷི་ས་ཏྭ་ཡ། མ་ཧཱ་སཏྭ་ཡ། མ་ཧཱ་ཀ་རུ་ཎི་ཀ་ཡ། ཏདྱ་ཐཱ། ཨོཾ་ཨ་རཱ་ཛི་བི་རཱ་ཛི་ཤུདྡྷེ་བི་ཤུདྡྷེ་ཤུདྡྷ་ཡ་བི་ཤུདྡྷ་ཡ། ཨ་མ་ལེ་བི་མ་ལེ་ནིར་མ་ལེ་ཛ་ཡ་ཝ་རེ། རུ་རུ་ཛ་ལེ། ཧོཾ་ཧོཾ་ཧོཾ་ཕཊ་ཕཊ་ཕཊ་སྭཱ་ཧཱ། ན་མོ་མཉྫུ་ཤྲཱི་ཡེ། ཀུ་མཱ་ར་བུདྡྷ་ཡ། བོ་དྷི་ས་ཏྭ་ཡ། མ་ཧཱ་སཏྭ་ཡ། མ་ཧཱ་ཀ་རུ་ཎི་ཀ་ཡ། ཏདྱ་ཐཱ། ཨོཾ་ཨ་ཛི་ཏེ། མ་རེད། ཨོཾ་ཨ་རཱ་ཛི་བི་རཱ་ཛི་ཤུདྡྷེ་བི་ཤུདྡྷེ་ཤུདྡྷ་ཡ་བི་ཤུདྡྷ་ཡ། ཨ་མ་ལེ་བི་མ་ལེ་ནིར་མ་ལེ་ཛ་ཡ་ཝ་རེ། རུ་རུ་ཛ་ལེ། ཧོཾ་ཧོཾ་ཧོཾ་ཕཊ་ཕཊ་ཕཊ་སྭཱ་ཧཱ། ད་ཁྱེད་རང་རྣམས་ཀྱི་ལྕེའི་རྩ་བར་འདི། མགོ་འདི་ཡར་ཐུག་གྲི་ཕུག་ལ་ཡར་ཐུག་བསྟན་ཏེ་ངས། དེའི་འོད་ཀྱིས་ངག་གི་སྐྱོན་ཐམས་ཅད་སྦྱངས། སློབ་དཔོན་གྱི་ཐུགས་ཀའི་འོད་ཀྱིས་སངས་རྒྱས་བྱང་སེམས་ཀྱི་ཡོན་ཏན་ཐམས་ཅད་བསྡུས་ཏེ་ཐིམ་པའི་མོས་པ་མཛོད། ད་འདི་དྲངས་ཤོག་ཨ། ཨོཾ་ཨ་ར་པ་ཙ་ན་དྷཱི་དྷཱི་དེ་ལྟར་སྐུ་ཡི་རྗེས་གནང་ཐོབ་ནས་སྲོག་གཅོད་སོགས་ལུས་ཀྱི་མི་དགེ་བ་གསུམ་ཅི་རིགས་སྤངས། དགེ་བ་གསུམ་ལ་སློབ་ཅིང་ལྷ་བསྒོམ་པ་དང་མ་བྲལ་བ། ད་རྗེ་བཙུན་འཇམ་དབྱངས་སྒོམ་ཡག་དེ་རེད། ཉིན་རེ་བཞིན་དུ་རྗེ་བཙུན་འཇམ་དཔལ་དབྱངས་སྒོམ་ནས། གཞོན་ནུའི་ཆ་ལུགས་འཆང་བ་པོ། ཤེས་རབ་སྒྲོན་མེས་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ་ཟེར་དེ་གི་ཡག་པོ་ཅིག་བསམ་བློ་དྲན་པ་བྱས་ནས་འཇམ་དཔལ་དབྱངས་ལ་གུས་ཕྱག་འཚལ། ད་དེ་རེད། དགེ་བ་གསུམ་ལ་སློབ་ཅིང་ལྷ་བསྒོམ་པ་དང་མ་བྲལ་བ། གསུང་གི་རྗེས་གནང་ཐོབ་ནས་རྫུན་སྨྲ་བ་སོགས་ངག་གི་མི་དགེ་བ་ཅི་རིགས་པ་སྤངས་ནས་དགེ་བ་བཞི་ལ་སློབ་པ་དང་། ངག་སྔགས་བཟླ་བ་དང་མ་བྲལ་བ། ཐུགས་ཀྱི་རྗེས་གནང་ཐོབ་ནས་བརྣབ་སེམས་སོགས་ཡིད་ཀྱི་གསུམ་ཅི་རིགས་པ་སྤངས་ནས་བརྣབ་སེམས་སྤངས་པ་སོགས་དགེ་བ་གསུམ་ལ་བསླབ་པ་དང་། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་བསྒོམ་པ་དང་མ་བྲལ་བར་བྱ་དགོས་སོ། ད་གང་ལྟར་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་དེ་གལ་ཆེ་ཤོས་རེད་ཤག་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་བསྒོམ་པ་དང་མ་བྲལ་བར་བྱ་དགོས་སོ། བླ་མས་ཇི་ལྟར་བཀའ་བསྒོས་པ་ནང་བཞིན་བདག་གིས་བསྒྲུབ་བསམ་པའི་ཐོག་ནས་འདི་ཡི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། འོ་ད་དེ་ཡན་ཆད་ཀྱིས་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨེ་ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་རྗེས་སུ་གནང་བ་ལེགས་པར་ཕུལ་ཟིན་པ་བྱས། ད་གྲུབ་སོང་། ད་དུས་རྒྱུན་ལྡན་ནས་ཨེ་ནི་ཨ་ར་པ་ཙ་ཡག་པོ་བགྲང་དགོས་རེད། རེད་ད། ཨེ་ནི། ང་ཕལ་ཆེར་ཆུང་ཆུང་སྒང་ནས་སྔགས་དང་པོ་ཨམ་ཅོག་ལ་གོ་ཡ་དེ་ཨ་ར་པ་ཙ་རེད། ནས་སྐུ་འབུམ་དགོན་པ་ལ་ཡར་འདུག་ཕྱིན་པའི་ཁ་ཐུག་ལ། གྲྭ་ཕྲུག་མང་པོ་ཨ་ར་པ་ཙ་བགྲངས་བྱས་ཕྱག་འཚལ་གི། ང་རང་དེ་དུས་ཨ་ར་པ་ཙ་གོ་བ་རེད། བྱས་ནས་ད་ངའི་མི་ཚེ་དེ་སྔགས་དང་པོ་གོ་བསྡད་དེ་ཨ་ར་པ་ཙ་རེད་ཤག་དེ་དུས་ད་ལྟ་བར་དུ་རྗེ་བཙུན་འཇམ་པའི་དབྱངས་ཀྱི་དེ་ནི་བྱིན་རླབས་ལ་བརྟེན་ནས་ངས་ད་ཅིག་སྡེ་སྣོད་གསུམ་གྱི་དོན་དག་དགའ་རབ་ཤེས་ཀྱི་ཡོད་རེད། ཨ་ནི་རྒྱུད་སྡེ་བཞིའི་གནད་འགག་དགའ་རབ་ཤེས་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོས་རྗེ་བཙུན་འཇམ་པའི་དབྱངས་ལ་བརྟེན་ནས་ཨ་ནི་མདོ་སྔགས་ཀྱི་གཞུང་ལུགས་འདི་གྱད་དེ་གོ་བ་ཡག་པོ་ཆགས་པ་བྱས། ཇི་ལྟར་གོ་བ་ཆགས་པ་ནང་བཞིན་ལག་ལེན་གྱི་ཐོག་ནས་སོ་སོའི་སེམས་རྒྱུད་འདུལ་ཡག་ཅིག་དང་། དེ་དང་འབྲེལ་ནས་གཞན་ལ་ཡི་བི་གེ་ད་ཕན་ཐོགས་བྱེད་ཡག་ཅིག་འདི་ཚང་མའི་དགོངས་པ་བཅག་ད་ད་ག་རེ་བྱ། ག་ག་ཆོ་གའི་མཇུག་ཆོག་ག་རེ། བསྡུ་ཆོག་བྱས་ན་ད་ག་ཡིན། ད། ད་ལྟ་སྨན་བླའི་ལུང་དེ། དེ་ཡིན། དེ་ལྗགས་ལུང་བྱེད། ད་བྱས་ན། ཐུབ་པའི་མཚན་སྔགས་དེ་རྗེས་ཟློས་གནང་ཤོག་ཨ། ཨོཾ་མུ་ནེ་མུ་ནེ། མཾ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མཾ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མཾ་མུ་ནེ་ཡེ་སྭཱ་ཧཱ། དེ་ནས་མ་ཎི་ཡིན་ད། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་ནས་སྒྲོལ་མ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དེ་ནས་རྟ་མགྲིན། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། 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 ད་སྨན་བླའི་གཟུངས་སྔགས་དེ་བྲིས་པའི་གཟུངས་མ་རེད། ག་སྨན་བླའི་གཟུངས་སྔགས་དཔེ་ཆ་ག་པར་འདུག་འདི་ད་ག་རང་འདི་ལྗགས་ལུང་ཅིག་གནང་ཡ་རེད། གཟུངས་སྔགས་འོག་ད་ག་འདུག་འདི་ལྗགས་ཀློག་ཅིག་གནང་རོགས་གནང་། ལུང་རང་ཅིག་སྤངས་རྟོགས་མཐར་ཕྱིན་རྟེན་འབྱུང་ལེགས་འདོམས་པ། ཟླ་མེད་སྟོན་པ་སྟོབས་བཅུའི་དཔལ་མངའ་ཞིང་། ཇི་སྙེད་འགྲོ་བ་ སྨན་ལ་བརྩེ་བ་ཅན། བཅོམ་ལྡན་ཤཱཀྱའི་རྒྱལ་པོར་གུས་ཕྱག་འཚལ། མཚན་ལེགས་དཔལ་དང་སྒྲ་དབྱངས་རྒྱལ་པོའི་ཞབས། གསེར་བཟང་མྱ་ངན་མེད་མཆོག་ཆོས་གྲགས་ཞབས། མངོན་མཁྱེན་བཻ་ཌཱུརྱ་ཡི་འོད་རྒྱལ་པོ། དེ་བཞིན་སྨན་བླའི་ཚོགས་ལ་གུས་ཕྱག་འཚལ། འགྲོ་བའི་སྡུག་བསྔལ་གཅོང་ནད་ཞི་བའི་སྨན། མ་རིག་མུན་པ་སེལ་བའི་སྒྲོན་མེ་མཆོག། སྐྱབས་ཀྱི་ཕུལ་གྱུར་ཐེག་གསུམ་འགོག་ལམ་མཆོག། ཀུན་ལ་སྒོ་གསུམ་གུས་པས་ཕྱག་བགྱིའོ། འཇམ་དཔལ་སྐྱབས་འགྲོའི་ལ་སོགས་ཕྱོགས་བཅུ་ཡི། འཕགས་དང་སོ་སྐྱེ་དགེ་འདུན་ཇི་སྙེད་དང་། གཞན་ཡང་ཕྱག་བྱར་འོས་པའི་ཡུལ་ཀུན་ལའང་། ཕྱག་འཚལ་མཆོད་ཅིང་སྐྱབས་སུ་མཆི་བར་བགྱི། ཇི་སྙེད་འགྲོ་བའི་དོན་དུ་ཐུགས་བསྐྱེད་མཐུ། ཇི་སྙེད་དུ་བཅོམ་ལྡན་ཁྱེད་རྒྱལ་གྱིས། དེང་འདིར་བདག་སོགས་མོས་གུས་གདུང་བའི་བློས། ཇི་ལྟར་གསོལ་བ་དོན་དེ་འགྲུབ་པར་མཛོད། བདག་གཞན་བདེ་བ་འདོད་པ་མཉམ་ཉིད་ཀྱང་། དེ་རྒྱུ་མི་ཤེས་སྡུག་བསྔལ་རྒྱུ་ཁོ་ནར། རྟག་ཏུ་དལ་མེད་རྒྱུག་པའི་ཚུལ་གཟིགས་པ། སྙིགས་མའི་རྒུད་པ་རྒྱུ་བཅས་ཞི་བར་མཛོད། འཇིག་རྟེན་ཁམས་སུ་གནོད་བྱེད་རྐྱེན་ངན་རེ། སྣ་ཚོགས་ཆུ་གཉེར་བཞིན་དུ་ལྡང་འདི་དག། མིང་ཙམ་ལྷག་མར་གྱུར་ཏེ་འགྲོ་བ་རྣམས། ཆོས་འབྱོར་བདེ་དགེས་རྟག་ཏུ་འཚོ་བར་ཤོག། ལས་ཉོན་སྤྱི་དང་ལུས་སེམས་བག་མེད་མཐུས། སྐྱེས་པའི་སྔར་མེད་འབྱུང་འཁྲུགས་ནད་ཀྱི་མིང་། ཐོས་པ་ཙམ་གྱིས་དངངས་ཤིང་སྐྲག་བྱེད་པ། མཐའ་དག་རྩད་ནས་ཞི་བར་བྱིན་གྱིས་རློབས། བདག་སོགས་འགྲོ་ཀུན་སྐྱེ་ཞིང་སྐྱེ་བ་རུ། དལ་འབྱོར་རྟེན་ཐོབ་ཐེག་པ་མཆོག་གི་ལམ། ཚུལ་བཞིན་རྒྱུད་ལ་སྨིན་པའི་རྐྱེན་ཚང་སྟེ། དོན་གཉིས་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་ན་མོ་བྷ་ག་ཝ་ཏེ་བྷེ་ཥ་ཛྱེ་གུ་རུ་མུ་ཙུ་ཏ་ཐཱ་ག་ཏ་ཨ་ར་ཧ་ཏ་སམ་ཡ་སམ་བུདྡྷ་ཡ། ཏདྱ་ཐཱ། ཨོཾ་ཨ་ར་ཧ་ཏ་སམ་ཡ་སམ་བུདྡྷ་ཡ། ཏདྱ་ཐཱ། ཨོཾ་བྷེ་ཥ་ཛྱེ་བྷེ་ཥ་ཛྱེ་མ་ཧཱ་བྷེ་ཥ་ཛྱེ་མ་ཧཱ་བྷེ་ཥ་ཛྱེ་རཉྫ་ས་མུ་ག་དེ་ཧི་སྭཱ་ཧཱ། གཟུངས་རིང་། ཏདྱ་ཐཱ། ཨོཾ་བྷེ་ཥ་ཛྱེ་བྷེ་ཥ་ཛྱེ་མ་ཧཱ་བྷེ་ཥ་ཛྱེ་རཉྫ་ས་མུ་ག་དེ་ཧི་སྭཱ་ཧཱ། ཨོཾ་བྷེ་ཥ་ཛྱེ་བྷེ་ཥ། ཏདྱ་ཐཱ། ཨོཾ་བྷེ་ཥ་ཛྱེ་བྷེ་ཥ་ཛྱེ་མ་ཧཱ་བྷེ་ཥ་ཛྱེ་རཉྫ་ས་མུ་ག་དེ་ཧི་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥ་ཛྱེ་བྷེ་ཥ་ཛྱེ་མ་ཧཱ་བྷེ་ཥ་ཛྱེ་རཉྫ་ས་མུ་ག་དེ་ཧི་སྭཱ་ཧཱ། ཏདྱ་ཐཱ། ཨོཾ་བྷེ་ཥ་ཛྱེ་བྷེ་ཥ་ཛྱེ་མ་ཧཱ་བྷེ་ཥ་ཛྱེ་རཉྫ་ས་མུ་ག་དེ་ཧི་སྭཱ་ཧཱ། ཁྱོད་ལ་འདུད་ཅིང་གསོལ་བ་འདེབས་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཡ་ད་གྲུབ་སོང་། བཛྲ་གུ་རུ། ག་བཛྲ་གུ་རུ་ལུང་། ག་རེ། བཛྲ་གུ་རུ། ག་རེ། བཛྲ་གུ་རུ་ལུང་། ད་འདི་ཞུ་དེ་ག་དོ། ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་བཛྲ་གུ་རུ་པདྨ་སིདྡྷི། བཛྲ་གུ་རུ་པདྨ་སིདྡྷི། བཛྲ་གུ་རུ་པདྨ་སིདྡྷི། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཡ་ད་གཞན་ད་རེས་ཆོས་འབྲེལ་འདི་དེ་གྲུབ་པ་རེད། ད་ད་ག་ཡིན། ད་གཙོ་བོ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། བྱས་ནས། སངས་རྒྱས་བཅོམ་ལྡན་འདས་ཟེར་དེ། རྟག་པ་རང་བྱུང་གི་རྒྱུ་ལས་བྱུང་བ་མ་རེད། ལམ་བསྒོམས་ནས་བྱུང་བ་རེད། ང་རང་ཚོས་བཅོམ་ལྡན་འདས་ཀྱི་རྗེས་འབྲང་འདི་གིས་ལམ་བསྒོམས་ནས་ཨ་ནི་སངས་རྒྱས་ཐུབ་ཡག་ཅིག་གི་དེ་ང་ཚོ་བསམ་བློ་བཏང་ཡག་རེད། ང་རའི་ངོས་ནས་ཆ་བཞག་ན། དཔེ་ཉིན་རེ་བཞིན་དུ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས་གང་ལྟར་ཅིག་ཚོགས་ལམ་སྦྱོར་ལམ་ནས་ཡར་བྱས་ལམ་བགྲོད་ཡག་ཅིག་གི་ཕལ་ཆེར་ང་གཏན་འཁེལ་ཞིག་ཆགས་བསྡད་ཀྱི་ཡོད། བྱས་ཙང་ང་རང་ཚང་མ་ལོག་ཆོས་ཉམས་ལེན་བྱས་ནས་ཨ་ནི་གོམ་པ་རིམ་བགྲོད་བྱས་ནས་ཡར་འདུག་སེ་འགྲོ་ཐུབ་ཡག་ཅིག་གི་དེ་ཚང་མས་སེམས་ལ་བཞག་དགོས་རེད། རེད་ད། ས་ལམ་གྱི་རྟོགས་པ་རྒྱུད་ལ་ཡང་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་སྒོམ་བྱུང་གི་ཤེས་རབ་སྐྱེས་ནས་འདུག་སེ་ཡར་འགྲོ་ཐུབ་ཡག་ཅིག་གི། ངའི་ངོས་ནས་ཆ་བཞག་ནས་ཐོག་མར་ཐོས་བསམ་བྱས། དེ་ནས་བར་དུ་ཡང་ནས་ཡང་དུ་བསམ། ཨེ་ནི་དཔྱད་སྒོམ་དང་འཇོག་སྒོམ་ཟུང་འབྲེལ་བྱས་ནས་སྒོམ། འདུག་བྱས་ནས་ད་གང་ལྟར་ང་རའི་རྒྱུད་ལ་ཡ་གང་ལ་གང་འཚམ་གྱི་རྟོགས་པ་སྐྱེ་བསྡད་ཀྱི་ཡོད་རེད། ངས་ཁ་སང་ཁ་ཉིན་ཞུས་པ་ནང་བཞིན་རེད། གཅིག་གི་སྦྱོར་ལམ་ཐོབ་ཡག་གི་ངས་ཚོད་དཔག་བྱེད་ཐུབ་ཀྱི་ཡོད། འདུག་བྱས་ནས་ཨ་ནི་ང་ཚོ་ཆོས་གྲོགས་ཚང་མ་རོགས་ཀྱི་ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱས་ནས་འདུག་ཉམས་ལེན་བྱས་ནས། རབ་ལ་ཚེ་གཅིག་ལུས་གཅིག་ལ་སངས་རྒྱས། དེ་མ་བྱུང་ན་ཡང་ཚེ་འདི་ལ་ས་ལམ་ཡག་ག་རུ་བགྲོད་ཐུབ་ཡག་ཅིག་དེ་ཚང་མས་དགོངས་པ་བཅངས། གཞན་ཞུ་ཡག་གང་མེད། ཐུགས་རྗེ་ཆེ། ཨོཾ། མདོག་ནག་མགོན་པོ་སྤྱན་རས་གཟིགས་དབང་གི་མཚན་གྱི་ཕྱག་གཡས་སྤྱན་སྔར་གང་བྱེད་ཅིང་ཡོངས་སུ་ཁྱབ་ཅིང་སྤེལ་བ་གང་མཛད་པའི་མགྲིན་བཟང་འདི་ནི་ཉན་དུ་བྱའོ། བསོད་ནམས་ཇི་སྙེད་བསགས་པའི་མཐུས། སྒྲིབ་རྣམས་ཕྱོགས་སུ་ཐུགས་རྗེས་འདུལ་དང་དེ་མཛད་ཚུལ། ལས་འབྲས་བསླུ་མེད་འདི་ནི་བདག་ཅག་